སྲིད་སྐྱོང་འོས་མི་གཉིས་ཀྱི་དངོས་གཞིའི་འོས་བསྡུའི་གྲུབ་འབྲས་ཐོན་བཞིན་པ་ནས་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་གྲངས་མང་བ་ཐོན་བཞིན་འདུག། གསེར་རྟ་རྫོང་གི་བུད་མེད་རྩོམ་པ་པོ་དང་ཁོར་ཡུག་སྲུང་སྐྱོབ་པ། ཆབ་སྲིད་བཙོན་ཟུར་ཟུར་པ་བཅས་སྐྱ་སེར་མི་དྲུག་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་པ་ཟུར་པ་165་ཡིས་ཆེས་མཐོའི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་གྱི་གྲོས་ཆོད་ཕྱིར་འཐེན་ཡོང་བའི་སྙན་ཞུ་ཕུལ་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་2་པའི་ཚེས་3་དང་ཕྱི་ལོ་2021་ཕྱི་ཟླ་4་པའི་ཚེས་15་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་4་པའི་ཚེས་11་ཉིན་འཛམ་གླིང་ཡུལ་གྲུ་26་ཙམ་གྱི་ནང་གནས་པའི་བོད་མི་ཚོས་ཐེངས་རྗེས་མའི་སྲིད་སྐྱོང་དང་སྤྱི་འཐུས་གསར་འདེམས་ཀྱི་འོས་འཕངས་ཤིང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ས་གནས་མང་པོ་ཞིག་གི་འོས་བསྡུའི་གྲུབ་འབྲས་མཁོ་སྒྲུབ་ཞུས་པ་ལྟར་ན། སྲིད་སྐྱོང་འོས་མི་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་སྲིད་སྐྱོང་འོས་མི་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་གཉིས་ཀྱི་དབར་འོས་གྲངས་ཧ་ལས་པའི་ཁྱད་པར་ཆེན་པོ་འགྲོ་གི་མེད་པའི་གནས་སྟངས་ཤིག་ཆགས་ཡོད་པ་ཤེས་རྟོགས་ཐུབ་རྒྱུ་རེད་འདུག། ད་བར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཐོབ་པའི་འོས་བསྡུའི་གྲུབ་འབྲས་ལ་གཞིགས་ཚེ། ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་གྲངས་32,630་ཐམ་པ་དང་། ཡང་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས་སུ་འོས་གྲངས་27,170་ཐམ་པ་བཅས་ཐོབ་ཡོད་པ་རེད། རྒྱ་གར་ནང་ཡོད་པའི་བོད་མིའི་གཞིས་ཆགས་ཆེ་ཁག་དང་བལ་ཡུལ་གྱི་ས་གནས་མང་ཆེ་བ། དེ་བཞིན་ཨ་མི་རི་ཀ་དང་ཡུ་རོབ་ནང་གི་བོད་མི་གནས་ཡུལ་གྱི་ས་གནས་ཆེ་ཁག་ནས་འོས་བསྡུའི་གྲངས་བཤེར་ཟིན་ཞིང་། ད་དུང་ཨ་མི་རི་ཀའི་ནང་གི་ས་གནས་མང་ཆེ་བའི་ནང་གི་འོས་བསྡུའི་གྲངས་བཤེར་ཟིན་རྒྱུ་ཡིན་པ་དང་། དེ་དག་ནི་མི་འབོར་དེ་ཙམ་མང་པོ་མེད་པའི་ས་ཁུལ་ཡིན་པ་རེད། ཤེས་རྟོགས་བྱུང་བ་ལྟར་ན། ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ནས་ཨ་མི་རི་ཀ་དང་ཁེ་ན་ཌ་ཡོངས་ཀྱི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་སང་ཉིན་གཟའ་པ་སངས་ཉིན་གནང་རྒྱུ་རེད་འདུག། འདི་ལོ་ཕྱི་ཟླ་3་པ་དང་4་པའི་ནང་རྒྱ་ནག་གཞུང་གི་ས་གནས་ཉེན་རྟོག་པས་གསེར་རྟ་རྫོང་ཁོངས་ཀྱི་བོད་མི་གཞོན་སྐྱེས་རྩོམ་པ་པོ་དང་ཁོར་ཡུག་སྲུང་སྐྱོབ་པ། ཆབ་སྲིད་བཙོན་ཟུར། སྐྱ་སེར་ཕོ་མོ་དྲུག་ཙམ་འཛིན་བཟུང་བཙན་ཁྲིད་བྱས་འདུག། འདི་ལོ་ཕྱི་ཟླ་3་པའི་ཚེས་23་ཉིན་རྩོམ་པ་པོ་དང་ཆབ་སྲིད་བཙོན་ཟུར་གངས་སྐྱེས་སྒྲུབ་པ་སྐྱབས་ལགས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་འདུག་པ་དང་། ཡང་དེ་བཞིན་གསེར་རྟ་རྫོང་གི་རག་འགྲམ་ཡུལ་ཚོ་ཏོག་ཚ་སྡེ་བ་ནས་ཡིན་པ་གཞོན་སྐྱེས་རྩོམ་པ་པོ་དང་སློབ་གསོ་བ། ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་སྤེལ་མཁན་བསོད་ནམས་ལགས་ཕྱི་ཟླ་3་པའི་ཚེས་23་ཉིན་འཛིན་བཟུང་བཙན་ཁྲིད་བྱས་འདུག། གཞན་ཡང་གསེར་རྟ་རྫོང་གི་གོས་ཚ་སྡེ་བ་ནས་ཡིན་པ་ཕྱི་ལོ་2008་ལོར་ས་བྱི་ཞི་རྒོལ་སྐབས་བོད་ཀྱི་རྒྱལ་དར་འཕྱར་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱིར་བོད་ལ་ཕེབས་འཇུག་དགོས་པའི་སྐད་འབོད་གནང་སྟེ་ལོ་3་རིང་བཙོན་འཇུག་ཁྲིམས་ཆད་ཕོག་མྱོང་མཁན་དགེ་འདུན་པ་གངས་བུ་གཡུ་འབྲུམ་ལགས་ཕྱི་ཟླ་3་པའི་ཚེས་22་ཉིན་ཡང་བསྐྱར་འཛིན་བཟུང་བྱས་འདུག། ཡང་ཕྱི་ཟླ་4་པའི་ཚེས་2་ཉིན་ཆབ་སྲིད་བཙོན་ཟུར་ཚེ་རིང་སྒྲོལ་མ་ལགས་སླར་ཡང་འཛིན་བཟུང་བྱས་འདུག་ཅིང་། ཚེ་རིང་སྒྲོལ་མ་ལགས་ནི་2008་ལོ་ནས་ད་བར་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་ཐེངས་མ་གསུམ་ཙམ་བྱས་ཡོད་པ་མ་ཟད། བཙོན་ཁང་ནང་གཅར་རྡུང་མནར་གཅོད་ཤུགས་ཆེ་ཕོག་སྟེ་ནད་གཅོང་བཟོས་ཡོད་པ་རེད། དེ་བཞིན་གསེར་རྟ་རྫོང་ནས་དེ་མིན་མི་གཉིས་ཀྱང་འཛིན་བཟུང་བཙན་ཁྲིད་བྱས་འདུག་ཀྱང་། ཁོང་གཉིས་ཀྱི་མིང་གསལ་པོ་ཤེས་རྟོགས་བྱུང་མེད་ཅིང་། འཇུ་བཟུང་བྱས་པའི་བོད་མི་དེ་དག་ད་ལྟ་བར་གར་ཡོད་གནས་ཚུལ་རྩ་བ་ནས་ཤེས་རྟོགས་མེད་པར་གྱུར་འདུག། གོང་ཞུས་ཀྱི་གནས་ཚུལ་འདི་དག་ད་ལྟ་ཡུ་རོབ་ཡུལ་གྲུ་སུའུ་ཙེར་ལན་ནང་གནས་བཞུགས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཁོང་ལ་བོད་ནས་ཁུངས་ལྡན་གྱི་གནས་ཚུལ་འབྱོར་བ་གཞིར་བཟུང་འདི་ག་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་བ་ཞིག་ཡིན་པ་རེད། ཕྱི་ཟླ་3་པའི་ཚེས་25་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་འོས་སྤྱི་འཐུས་རྩ་འབོར་གསུམ་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སྡེབ་གཅིག་ཏུ་འཕོ་འགྱུར་བཏང་བའི་གནད་དོན་ཐད། ཉིན་ཤས་གོང་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་ཁྲིམས་ཞིབ་པ་ཟུར་པ་10འི་མཚན་རྟགས་བསྐྱོན་པའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཞིང་། ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་དང་འབྲེལ་བའི་གྲོས་ཆོད་ཕྱིར་འཐེན་ཡོང་བའི་འབོད་སྐུལ་དེའི་ནང་བཀོད་འདུག། བཅའ་ཁྲིམས་ཀྱི་དགོངས་དོན་ཐད་ཁོང་རྣམ་པས་འགྲེལ་བརྗོད་གནང་ཕྱོགས་ནི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་བཅའ་ཁྲིམས་དགོངས་དོན་འགྲེལ་བརྗོད་དང་མི་འདྲ་བའི་རྣམ་པ་གསལ་པོ་བཏོན་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་བ་དེ་བཅའ་ཁྲིམས་ཀྱི་དགོངས་དོན་དང་ཁྲིམས་མཐུན་ཆགས་མེད་པ། ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས་ལགས་ནས་འགྲེལ་བརྗོད་གནང་གི་འདུག། འདི་ལོའི་སྤྱི་ཟླ་3་པ་གི་ཚེས་པ་25་ཉི་མ་སྐབས་16་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་གི་ཐོག། བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་དང་ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ་དང་བསྟན་འཛིན་ལུང་རྟོགས་བཅས། སྡེབ་གཅིག་ཏུ་གྲོས་ཚོགས་སུ་གཞུང་འབྲེལ་གྲོས་ཆོད་བཞག་སྟེ་འཕོ་འགྱུར་བཏང་བ་གི་ཐད། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་ཁྲིམས་ཞིབ་པ་ཟུར་པ་རྣམས་ཐུན་མོང་གི་ཐོག་ནས་ཁྲིམས་དོན་ངོས་འཛིན་གསལ་བསྒྲགས་ཟིག་སྤྱི་ཟླ་4་པ་གི་ཚེས་པ་12་ཉི་མ་སྤེལ་ཡོད་ཅིང་། གསལ་བསྒྲགས་དེའི་སྐོར་བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས་ལགས་ནས། ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་གཏོང་རྒྱུའི་ཆ་རྐྱེན་ཟིག་བཅའ་ཁྲིམས་རིན་པོ་ཆེ་གི་ནང་ཁྱོན་ནས་གསལ་མེད་པས། དེ་བཅའ་ཁྲིམས་ཀྱི་དགོངས་དོན་དང་ཁྲིམས་མཐུན་ཆགས་མེད་པ་རེད་ཅེས། ཁོང་ཚོའི་ཁྲིམས་དོན་ངོས་འཛིན་གྱི་དོན་ཚན་9་པ་གི་ནང་འཁོད་ཡོད་པ་འགྲེལ་བརྗོད་གནང་གི་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་བ་དེ་བཏང་བའི་གྲོས་ཆོད་དེ་ཕྱིར་འཐེན་བྱེད་དགོས་འདུག། ད་འདི་ག་གསལ་པོ་ཞེ་དྲག་ཞུས་ཡོད། དེ་དང་ད་འདི་ང་ཚོའི་དགོས་འདུན་འདི་རེད། གང་ཡིན་ཟེར་ན་ང་ཚོའི་ཁྲིམས་ཞིབ་བཅའ་ཁྲིམས་རིན་པོ་ཆེ་དང་ཁྲིམས་སྒྲིག་ཚང་མ་ལ་ཞིབ་འཇུག་དོ་ནན་བྱས་ནས་མཐའ་མའི་མང་དུ་བབས་ཡོང་དུས་གང་ལ་ད་ལན་གྱི་གྲོས་ཆོད་འདི་ཁྲིམས་མཐུན་དང་བཅའ་ཁྲིམས་མཐུན་པ་ཆགས་ཡོད་མ་རེད། དེ་དང་ད་འདི་ཕྱིར་འཐེན་གནང་པ་རེད་ཟེར་ན་ད་ལྟའི་སྐབས་མཚམས་སྐབས་འདིའི་དཀའ་རྙོག་འདི་ཕལ་ཆེར་སེལ་ཐུབ་པའི་ང་ཚོ་རེ་བ་ཆེན་པོ་ཞིག་བརྒྱབ་བྱས་ནས་ཨ་ནི་བཀའ་སྤྱི་གཉིས་ལ་ལོ་གསུམ་འབོད་སྐུལ་ཞུས་ཡོད། ཕལ་ཆེར་དགོངས་བཞེས་གནང་བའི་རེ་བ་ཡོད། འདི་ཞིག་ངས་ཞུ་ཡ་ཡིན། གཞན་ཡང་ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས་ལགས་ནས་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་པ་དང་། དེ་ཡང་གོང་ས་མཆོག་གི་དགོངས་གཞི་དང་རྒྱ་ཆེའི་མང་ཚོགས་ཀྱི་རེ་འདུན་ལྟར་དུ་དམངས་གཙོ་དང་ཁྲིམས་ཀྱི་དབང་སྒྱུར་ཚད་ལྡན་ཟིག་དགོས་ཀྱི་ཡོད་ཐོག་དེ་ལ་སྟངས་འཛིན་ཚད་ལྡན་བཞི་དགོས་ཀྱི་ཡོད་པས། བཅའ་ཁྲིམས་བསྐྱར་བཅོས་ཀྱི་སྐབས་གཟབ་ནན་གནང་དགོས་པ་ལས་ཐལ་ཆ་འགྲོ་ཉེན་ཡོད་པས། བཀའ་སྤྱི་གཉིས་ཀ་ནས་ཐུགས་གཟབ་གནང་རོགས་ཀྱི་ལམ་སྟོན་འབོད་སྐུལ་ཞུ་བ་འགྲེལ་བརྗོད་གནང་གི་འདུག། ཁྲིམས་ཀྱི་དབང་སྒྱུར་ཚད་ལྡན་པ་ཡོང་དང་མ་ཡོང་དེ། རྩ་ཁྲིམས་ཀྱི་དགོངས་དོན་འདི་ཚད་ལྡན་པ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཨ་ནི་ཅིག་ག་ཚོད་རེད། དུས་ཚོད་ཐུང་ཐུང་ཅིག་རིང་ལ་ཚ་པོ་ཚིག་པོ་བྱེད་ཡ་དང་ད་ག་ནང་བཞིན་གྱི་ཅིག་ག་ཚོད་རེད། གཟབ་གཟབ་མ་བྱས་ན་ག་རེ་ཡིན་ན་ཐལ་ཆ་ཤུགས་ཆེན་པོ་འགྲོ་ཡ་གི་ཉེན་ཁ་ཞེ་པོ་ཞིག་ཡོད་རེད། རྩ་ཁྲིམས་འདི་པ་ཟིན་ན། དེ་ན་ད་འདི་ང་ཚོ་ཉེན་ཁ་ཆེན་པོ་ཅིག་ཏུ་མཐོང་བྱས་ནས་གཟིགས་བྱས་ནས་ཨ་ནི་འདི་བཀའ་སྤྱི་གཉིས་ནས་ཐུགས་གཟབ་གནང་རོགས་གནང་། གཞི་རྩའི་ཁོ་བིད་19་ཏོག་དབྱིབས་རིམས་ནད་ཀྱི་དབང་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་ལོ་2020་ལོ་གི་ཟླ་བ་9་པ་གི་ཚེས་པ་16་ནས་29་གི་བར་ཚོགས་འཆར་གྱི་གྲོས་ཚོགས་ཚོགས་དུས་10་པ་དེ། བཅའ་ཁྲིམས་དོན་ཚན་49་པ་གི་ནང་གསེས་གཉིས་པ་གི་དགོངས་དོན་བཞིན། སྤྱི་ལོ་2021་ལོ་གི་ཟླ་བ་3་པ་གི་བར་ཕར་འགྱངས་བྱས་པ་དེར། ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་འཐུས་རྒྱུན་ལས་མི་གྲངས་11་ནས་བསམ་བཞིན་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་རྩིས་མེད་བྱས་པ་གི་བྱེད་འཛོལ་ཆེད་འགེལ་དུ། སྤྱི་འཐུས་རྒྱུན་ལས་11་ལ་སྤྱི་ལོ་2021་ལོ་གི་ཟླ་བ་3་པ་གི་ཚེས་པ་11་གི་བར། འོས་བསྡུའི་འདེམས་བྱེད་ཀྱི་ཐོབ་དབང་བཀག་སྐྱིལ་བྱས་པར་བརྟེན། སྤྱི་འཐུས་གྲོས་ཚོགས་སུ་སྤྱི་འཐུས་ལྷན་ཚོགས་ནས་ཐག་གཅོད་བྱས་པ་འགྲིག་ཡོད་མེད་གང་ལྟར་ཀྱང་། དེ་ཡང་སྤྱི་འཐུས་ལྷན་ཚོགས་རང་གིས་ཐག་གཅོད་བྱེད་རྒྱུ་རེད་མ་གཏོགས་ཁྲིམས་ཁང་གིས་དེ་ལ་ཇུས་གཏོགས་གང་ཡང་བྱེད་མི་ཆོག་པ་དང་། བཅའ་ཁྲིམས་དོན་ཚན་46་དང་ཡང་འགལ་འགྲོ་གི་ཡོད་པ་སྟེ། སྤྱི་འཐུས་མི་བྱེ་བྲག་པ་དང་སྤྱི་འཐུས་ལྷན་ཚོགས་སུ་ཡིན་ན་ཁྲིམས་ཞིབ་ཁང་གང་གི་ཁྱབ་ཁོངས་འོག་ཏུའང་མེད་པར་ངོས་འཛིན་གྱིས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་གྱི་གྲོས་ཆོད་བཞག་ཡོད་ན་ཡང་། ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་ཁྲིམས་ཞིབ་པ་ཟུར་པ་རྣམ་པའི་ཁྲིམས་དོན་ངོས་འཛིན་གྱི་ནང་། བཅའ་ཁྲིམས་དོན་ཚན་49་པ་གི་ནང་གསེས་གཉིས་པ་གི་ནང་། སྤྱི་འཐུས་ཉུང་མཐའི་གྲངས་ཚད་མ་ལོངས་བར་ཚོགས་འདུ་ཉིན་གྲངས་བདུན་ལྷག་ཕར་འགྱངས་བྱེད་དགོས་བྱུང་ན། ཚོགས་གཙོ་སྦྲེལ་བའི་ཚོགས་འདུ་ཕར་འགྱངས་ཀྱི་ཐག་གཅོད་བྱ་རྒྱུ་ཞེས་གསལ་བ་འདི་ནི། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་བསྡུ་སྐོང་གནང་རྒྱུའི་བཅའ་ཁྲིམས་དོན་ཚན་49་པ་གི་ནང་གསེས་དང་པོ་གི་ནང་། སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་ལོངས་དགོས་གསལ་བ་ལྟར། ཉུང་ཚད་མ་ལོངས་པའི་གནས་སྐབས་ཀྱི་བྱེད་ཕྱོགས་ཡིན་པ་ལས། ཚོགས་འདུ་བསྡུ་སྐོང་རྩ་བ་ཉིད་ནས་མ་གནང་བ་ཟིག་ལ་བཅའ་ཁྲིམས་དོན་ཚན་49་པ་གི་ནང་གསེས་གཉིས་པ་ཕྱག་བསྟར་གནང་རྒྱུ་གི་ཆ་རྐྱེན་འདང་གི་མི་འདུག་པ་སོགས། སྤྱི་འཐུས་ལྷན་ཚོགས་ནས་བཅའ་ཁྲིམས་འགྲེལ་བརྗོད་དང་ལུང་འདྲེན་གནང་བ་ཁག་རེ་རེ་བཞིན་བཀག་ཡོད་ཅིང་། བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་ལགས་ཉེ་ལམ་ལས་གནས་ནས་དགོངས་ཞུ་གནང་བར་བརྟེན། གནད་དོན་དེའི་ཐད་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སུ་ཞལ་པར་ཕུལ་ཀྱང་གནས་སྐབས་བཀའ་ལན་གང་ཡང་གནང་མ་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཡང་དེ་བཞིན་ཕྱི་ཟླ་4་པའི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཆུང་ཟུར་པ་དང་གཞུང་ཞབས་སྲི་ཞུ་བ་ཟུར་པ་མི་གྲངས་165་ཡིས་རང་རང་གི་བཞུགས་གནས་ཁ་བྱང་དང་ཞལ་པར་ཨང་གྲངས་བཅས་བཀོད་པའི་ཡོངས་ཁྱབ་སྙན་ཞུ་ཞིག་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་ཕུལ་འདུག་པ་དེའི་ནང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་པོ་ཉམས་ཆག་མེད་པར་ཆ་ཚང་བ་ཡོང་སླད་དང་། སྤྱི་ཚོགས་ལྷིང་འཇགས། གྲོས་ཚོགས་ཀྱི་ལས་དོན་ལ་བར་ཆད་མི་ཡོང་བ་བཅས་ཀྱི་ཆེད། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དེ་ཕྱིར་འཐེན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། ཁ་སང་ཕྱི་ཟླ་4་པའི་ཚེས་14་ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ས་གནས་ཁག་མི་འདྲ་བ་18་ཙམ་གྱི་ཚོགས་མི་མཉམ་ཞུགས་ཀྱིས་ཚོགས་ཆེན་ཐེངས་13་པ་དེ་ཚོགས་ཡོད་པ་རེད། ཚོགས་འདུ་དེའི་ཐོག་ས་གནས་ཀྱི་རྩིས་ཁྲ་དང་དེ་སྔའི་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་ཁག་ལ་བསྐྱར་ཞིབ་གནང་རྒྱུ་དེ་དག་གཙོ་གནད་ཡིན་པ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོས་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། སྐུ་མགྲོན་གཙོ་བོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དབུ་བཞུགས་ཐོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ས་གནས་ཁག་མི་འདྲ་བ་18་ཙམ་གྱི་ཚོགས་མི་མཉམ་ཞུགས་ཀྱིས་ཚོགས་ཆེན་ཐེངས་13་པ་དེ་འགོ་འཛུགས་གནང་ཡོད་ཅིང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ད་རེས་གཙོ་བོ་ས་གནས་ཁག་སོ་སོ་ཡི་རྩིས་ཁྲའི་ཐོག་ལ་དྲི་བ་དྲིས་ལན་དང་བགྲོ་གླེང་གནང་རྒྱུ་ཡིན་ཞིང་། དེ་བཞིན་དེ་སྔ་2019་ལོར་སྐོང་ཚོགས་གནང་བའི་འགན་འཛིན་ལྷན་ཚོགས་ཐོག་གྲོས་ཆོད་བཞག་ཡོད་པ་ཁག་ལ་ཕྱི་བལྟས་དང་ལག་ལེན་མ་འཁེལ་བའི་གྲོས་ཆོད་ཁག་ཞིབ་འཇུག་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་བ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16་པ་དེ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཐུབ་མཁན་ཞིག་ཆགས་པའི་རེ་འདུན་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། དེའི་ཆོལ་ཁ་འདི་དང་ཆོལ་ཁ་ཕ་གི་ཟེར་ཡ་མེད་པ་བྱས། བོད་ཆོལ་ཁ་གསུམ་གྱི་མི་མང་འདི་ཡི་རྒྱལ་བ་ཡིད་བཞིན་ནོར་བུའི་དབུ་ཁྲིད་འོག་ལ་ལམ་སྟོན་ ཐོག་ལ་ཕེབས་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ང་ཚོ་བོད་པ་ཡིན་པའི་ཆོས་ལུགས་འདི་ལ་དབྱེ་བ་ཕྱེ་ག་ཡི་ཁུ་ཆོག་མ་རེད། བོད་པ་རེད། ང་ཚོ་བོད་པའི་འཐབ་རྩོད་བྱེད་ཡོད་པ། བྱས་ཙང་བཀའ་ཤག་གི་ཕྱག་ལས་དང་ཐག་གཅོད་གནང་ཡ་དེ་འོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་མཐོང་གི་ཡོད་རེད། འདི་མ་འོངས་པའི་གི་བཀའ་ཤག་སུས་འཛིན་སྐྱོང་གནང་གི་ཡོད་ནའི་འདི་འདྲའི་རེད་ཅིག་ལམ་ཁ་འདི་འདྲའི་རེད་ཅིག་ལ་ཕེབས་ཐུབ་པའི་གི་རེ་བ་ཞེ་དྲག་ཡོད་རེད། དེ་དང་ཕྱོགས་མཚུངས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་འབྱུང་འགྱུར་བཀའ་ཤག་གསར་པ་ལ་བོད་དོན་དང་འབྲེལ་བའི་ལས་གཞིའི་ཐོག་རོགས་སྐྱོར་གང་མང་གནང་སྐྱོང་ཡོང་བར་འབོད་སྐུལ་ཞུ་རྒྱུ་ཡིན་པ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་གསུངས་ཤིང་། ཐེངས་འདི་ཡི་ཚོགས་ཆེན་དེ་བཞིན་འདི་ཚེས་14་ཉིན་འགོ་འཛུགས་ཀྱིས་ཚེས་16་བར་ཉིན་གྲངས་གསུམ་རིང་འཚོགས་རྒྱུ་ཡིན་འདུག་ཅིང་། ད་རེས་ཀྱི་ཚོགས་ཆེན་དེ་གྲོལ་བའི་རྗེས་ད་ལྟའི་ཚོགས་གཙོ་དང་དབུས་སྤྱི་ཁྱབ་རྒྱུན་ལས་ཚོའི་ལས་ཡུན་རྫོགས་འགྲོ་གི་ཡོད་པར་བརྟེན། མ་འོངས་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དེ་གཞོན་སྐྱེས་ཤེས་ཡོན་ཅན་ཞིག་བདམས་ཐོན་ཡོང་བའི་རེ་བ་གནང་གི་ཡོད་པ་སྦེལ་ཀོབ་པའི་བུད་མེད་ལྷན་ཚོགས་ཀྱི་འཐུས་མི་བསྟན་འཛིན་སྒྲོལ་མ་ལགས་ཀྱིས་འགྲེལ་བརྗོད་གནང་སོང་། ཨ་ནི་དབུས་བྱེས་ཀྱི་བོད་བུད་མེད་ལྷན་ཚོགས་ཀྱི་ཡང་ཚོགས་གཙོ་དེ་ཡང་ཨ་ནི་གཞོན་སྐྱེས་དེང་དུས་ཀྱི་མཚུངས་པའི་གི་སློབ་སྦྱོང་ཡོད་མགྱོགས་དེ་འདྲས་ཅིག་གི་སླེབས་ཡག་གི་འདུག་ཟེར་ཡང་ང་རང་གི་རེ་བ་ཤུགས་ཆེན་པོ་ཞིག་ཡོད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཉེ་བའི་ཆར་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་ཁུལ་བདེ་སྐྱིད་གླིང་གཙོས་ལྡེ་ར་ལྡུན་བོད་མིའི་གཞིས་སྒར་ཁག་དང་མ་སུ་རི་བོད་ཁྱིམ་སློབ་གྲྭ་བཅས་ཀྱི་ནང་ཀོ་བིད་19་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་50་ཙམ་ཐོན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ཁྱོན་དུ་ཀོ་བིད་19་ཏོག་དབྱིབས་ནད་པའི་རིམས་ནད་ཀྱི་ཚ་རླབས་གཉིས་པ་དེ་འཕྱུར་བཞིན་པའི་སྐབས་འདིར། བདེ་སྐྱིད་གླིང་གཙོས་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་དང་། དེ་བཞིན་མ་སུ་རི་བོད་ཁྱིམ་སློབ་གྲྭ་བཅས་ཀྱི་ནང་ཏོག་དབྱིབས་ནད་དུག་འགོས་པའི་ནད་པ་50་ཡས་མས་བྱུང་ཡོད་པ་དང་། དེ་ཡང་ཉེ་བའི་བདུན་གྱི་ཡས་མས་ཤིག་གི་ནང་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་བདེ་སྐྱིད་གླིང་དང་ཚེ་རིང་དོན་ལྡན། དོན་གྲུབ་གླིང་བཅས་ནས་ཁྱོན་ནད་པ་30་ཙམ་ཞིག་བྱུང་ཡོད་པ་རེད་འདུག། འཕྲོད་བསྟེན་སྨན་ཁང་ལ་ཡང་དངོས་གནས་བྱས་ན་ཉལ་ཁྲི་14་མིན་དུ་ཡོད་མ་རེད། ཡིན་ནའི་ད་ཐོད་པ་གསུམ་བླུགས་དགོས་བྱུང་བ་རེད། ག་རེ་ཟེར་ན་འདི་ནང་ལ་ཡང་ཛ་དྲག་པོ་དེ་འདྲའི་ནད་པ་གསུམ་ཙམ་ཆགས་བསྡད་ཤག་དབུགས་ཀྱི་དཀའ་ངལ་ཡོད་འདུག་པ། འོ་མདང་དགོང་གཅིག་གི་ཡང་དཀའ་ངལ་ཞེ་པོ་འཕྲད་ནས་ནར་སི་ཚོ་ཡར་མར་ཕེབས་དགོས་བྱུང་འདུག་བྱས་ཙང་འདི་ཡིན་དུས་ཀ་ནད་པ་17་བྱས། ཨ་ནི་དེ་ནས་ང་ཚོ་ད་འདི་ད་གིན་ངས་གོང་དུ་ཞུས་པ་དེ་ང་ཚོའི་གི་ཧོལ་ནང་ལ་ད་ལྟ་པོ་ཏ་ལ་ཚོགས་ཁང་ནང་ལ་ཡ་ད་འདི་ནད་པ་དགུ། ད་ཨ་ནི་ནད་པ་གསུམ་ཙམ་ཅིག་ད་ལྟ་ང་ཚོ་བདེ་སྐྱིད་གླིང་གསུམ་རེ་བཞི་ནས་བྱེད་འདུག་དེ་ད་ལྟ་ཁོ་རང་ཚོ་ཁང་པར་འདུག་འདི་ད་ལྟ་ང་ཚོ་ཞོགས་ཀས་ད་ཚུར་སྤོ་ཡ་བྱས་པ་ཡིན། ང་ཚོའི་པོ་ཏ་ལ་ཚོགས་ཁང་ནང་ལ། དེ་ད་ཁྱོན་བསྡོམས་པས་ཕལ་ཆེར་29་30་ཙམ་ཆགས་ཀྱི་འདུག། ནད་པ་གསུམ་དེ་ཛ་དྲག་འདྲ་བོ་ཞིག་ཡོད། ད་ལྟ་ད་ཨོག་སི་ཇེན་སྒང་ལ་ད་24་hours oxygen support སྒང་ལ་ཡོད་རེད་བ། ཨ་ནི་གཞན་པའི་འདི་ཚོ་ད་ནད་རྟགས་ཡོད་པ་ཅིག་ལ་ཡང་སྡུག་ཅག་ཞེ་དྲག་འདི་ཛ་དྲག་གི་གནས་སྟངས་འདི་འདྲ་ད་ཡོད་མ་རེད། ཡིན་པས་ནས་ད་ང་ཚོ་ད་ལྟ་ང་རང་ཚོ་གི་ཨེམ་ཆི་གི་ལམ་སྟོན་འོག་ལ་ད་ང་ཚོ་ན་སྨན་ཁང་གི་ལས་བྱེད་ཚང་མ་གིས་ཧུར་ཐག་འབད་ཐག་བྱེད་བཞིན་ནས་ཨ་ནི་ནད་པ་འདི་གས་འདི་ལ་སྨན་བཅོས་གང་ག་རེ་རག་དགོས་ཡས་འདི་གས་ཏག་ཏག་རག་བྱེད་བཞིན་ནས་ནད་པ་འདི་གས་འདི་ཡར་རྒྱས་ལ་འགྲོ་བཞིན་པ་འདྲ་བོ་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། རྩ་བའི་ས་གནས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ས་གནས་ཁག་སོ་སོར་ཆེད་བཅར་གྱིས་ནད་འབུ་ཡོད་མེད་སོགས་ཀྱི་བརྟག་དཔྱད་བྱེད་མུས་ལ། མི་མང་རྣམས་ནས་ཀྱང་རང་འགུལ་གྱིས་བརྟག་དཔྱད་བྱེད་སར་ཡོང་ཐུབ་པ་ཡིན་ན་རང་གཞན་གཉིས་ཀ་ལ་ཕན་ཐོགས་ངེས་ཅན་ཞིག་ཡོང་གི་འདུག་ཅེས་གསུངས་སོང་། ཡང་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་20་དང་ལས་བྱེད་བཞི་ལ་ནད་དུག་འགོས་ཡོད་པ་རེད་འདུག། ད་ལྟ་ཁྱོན་བསྡོམས་པའི་ང་ཚོ་སྤུ་གུ་མ་ཚོ་ན་20་སུ་གཅིག་འདུག་ན་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ལས་བྱེད་བཞི་སུ་གཅིག་འདུག་ད་ལྟ་ན་ཚ་འདི་གི་རྐྱེན་པས་ཨ་ནི་འདུག་ཟུར་བཀག་ཅིག་བཞག་ཡོད་ཟེར་ཞུ་ཡ་ཡིན། ཡིན་ནའི་སྟབས་ལེགས་པ་ཅིག་ལ་སྤུ་གུ་རེད་ལས་བྱེད་རེད་སུ་ལ་ཡིན་ནའི་ཚ་བ་འབར་ཡ་འདྲ་བོ་དང་རུ་སུག་རྒྱག་ཡ་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་མི་འདུག། སྤྱིར་བཏང་ཡོད་པ་ནང་བཞིན་མ་གཏོགས་གཞན་པ་སྐད་སྐད་མི་འདུག། བྱེད་དུས་ལ་ཁོང་ཚོ་ཚང་མ་གཟུགས་པོ་ཐང་ཐག་ཆོད་ཨ་ནི་བློ་རིག་འདི་ཚོ་གསལ་ཐག་ཆོད་བྱས་བྱས་འདུག། ད་ང་ཚོ་ཟུར་བཀག་མ་བཞག་རང་བཞག་རེད་འདུག་བཞག་པ་མ་གཏོགས་གཞན་པ་ཅིག་ན་ཚ་ཡོད་པ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མི་འདུག་འདི་ཞུ་ཡ་ཡིན། དེ་ཡང་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་གཏོང་མཁན་འཛིན་གྲྭ་10་པ་དང་12་པའི་སློབ་མ་རྣམས་སྔ་ཚུད་ནས་འཛིན་གྲྭ་ཚུགས་ཏེ་དཀའ་ངལ་གང་ཡང་འཕྲད་མེད་པར་བརྟེན། འདི་ཟླ་བའི་ཚེས་5་ཉིན་འཛིན་རིམ་12་ལ་འགྲོ་མཁན་གསར་པ་རྣམས་བསྡུ་ཁང་གིས་བརྟག་དཔྱད་བྱས་པ་བརྒྱུད་ནད་དུག་འགོས་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད་འདུག། འཛིན་གྲྭ་10་པ་དང་12་ད་ལོ་རྒྱལ་ཡོངས་ཡིག་རྒྱུགས་བཏང་མཁན་ཆ་ཚང་འདྲ་བོ་ཅིག་སྔོན་ཚུད་ནས་ང་ཚོ་དེ་ལ་བཀའ་འགུག་བྱས་བྱས་ཨ་ནི་ང་ཚོ་དེ་ལ་ཟབ་ཁྲིད་དང་ད་ག་ནང་བཞིན་དགེ་རྒན་སོ་སོ་སོ་གིས་ཨ་ནི་ཟུར་ཁྲིད་བྱས་དེ་ཚོ་ཆ་ཚང་དཔེ་མི་སྲིད་ཡག་པོ་འགྲོ་བཞིན་པ་རེད། འདིའི་རྗེས་ལ་ཨ་ནི་ང་ཚོ་འཛིན་གྲྭ་12་གསར་པ་དེ་ཚོ་གྲས་ཅིག་ཡང་ང་ཚོ་འདུག་བཀའ་འགུག་བྱས་ཡོད་རེད། དེ་ཚོ་གྲས་ཨ་ནི་ཏ་རིག་5་ནས་ང་ཚོ་དེ་འབྱོར་ཡས་བྱུང་རེད། དེ་འབྱོར་ནས་འབྱོར་ཐོ་རྒྱག་པ་དང་ལམ་སང་ང་ཚོ་ཟུར་བཀག་ནང་བླུགས་བཞག་དགོས་རེད། ཟུར་བཀག་ནང་བླུགས་རྗེས་ཉི་མ་ལྔ་དྲུག་རྗེས་ལ་ཨ་ནི་ཡང་བསྐྱར་ང་ཚོ་གིས་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་པའི་འདིའི་ནང་ནས་ཨ་ནི་སྤུ་གུ་དང་པོ་དེ་ལ་13་ཅིག་ཅིག་འདུག་ཐོན་པ་རེད། བདེ་སྐྱིད་གླིང་གཙོས་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་ནས་ནད་པ་30་གྲངས་ཐོ་དེ་ཡང་ས་གནས་འཕྲོད་བསྟེན་སྨན་ཁང་ལ་བརྟག་དཔྱད་བྱས་པ་བརྒྱུད་ཤེས་རྟོགས་བྱུང་བའི་གྲངས་ཐོ་ཡིན་པ་ལས། ད་དུང་གཞིས་སྒར་སོ་སོའི་རང་ཁྱིམ་དུ་ཟུར་བཀག་གི་སྡོད་མཁན་ཁྲོད་ན་ནད་པ་ཡོད་སྲིད་པ་རེད་ཅེས་གསུང་གི་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཚོགས་གཙོ་དང་སྤྱི་འཐུས་ལས་གནས་ནས་དགོངས་ཞུ་གནང་བར། དབུས་གཙང་ཆོལ་ཁའི་འོས་གྲངས་ཀྱི་སྒུག་ཐོ་དང་པོ་སྨན་པ་ཁྱུང་གསར་རྣམ་རྒྱལ་ལགས་དང་། དེ་བཞིན་མདོ་སྨད་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་དགོངས་ཞུ་གནང་བའི་ཚབ་ཏུ། མདོ་སྨད་ཆོལ་ཁའི་སྒུག་ཐོ་དང་པོ་དགེ་བཤེས་རྔ་བ་གངས་རི་ལགས་གཉིས་སྤྱི་འཐུས་ཚབ་གསར་དུ་བསྐོ་གཞག་བྱུང་བ་ལྟར། སྐབས་16པའི་སྤྱི་འཐུས་སུ་འདེམས་བསྐོའི་དམ་འབུལ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཁོང་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་14རེས་གཟའ་ལྷག་པ་ལྷག་དཀར་ཉིན་མོ་དང་སྟབས་བསྟུན། བོད་མི་མང་སྤྱི་འཐུས་ལྷན་ཁང་དུ་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱི་མདུན། སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། སྤྱི་འཐུས་ཀྱི་ལས་འཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རྗེས་ཤུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐེག་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ད་རེས་ཀྱི་ལས་འཁུར་དམ་འབུལ་དང་འབྲེལ་སྤྱི་འཐུས་རྣམ་གཉིས་ལ་དུས་ཚོད་འཁྱོལ་ལ་ཉེ་བའི་དུས་ཡུན་ཐུང་ཐུང་ཞིག་ལས་མེད་ཀྱང་། བོད་མི་མང་སྤྱི་འཐུས་ནང་འགན་འཁུར་བཞེས་དགོས་ཡ་དེ་གལ་ཆེ་ལོས་ཤིག་ལ་ངོས་འཛིན་ཞུ་གི་ཡོད་མེད་སྐོར་བཅར་འདྲི་ཞུས་པར། མདོར་བསྡུས་ནས་བཤད་ན་རྒྱ་ཆེའི་མང་ཚོགས་ལ་མངོན་འདོད་སྒྲུབ་ཐུབ་ཡ་ཅིག་དང་། ཨ་ནི་རྒྱལ་བ་དོན་གྱི་བདག་པོ་ཐུགས་ཕམ་མ་ཡོང་བ་ཅིག་ང་ཚོ་བཟོ་དགོས་པ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་རེད། ད་གཅིག་དུས་ཚང་མ་ངའི་དམིགས་བསལ་གྱི་ཡར་འགྲོ་བྱས་བྱས་ཅིག་བྱེད་འཇོག་གི་ཟེར་གི་མིན་ཏེ། ད་ཡིན་ན་གཙོ་བོ་ནང་གི་གཙོ་བོ་གྲོས་ཚོགས་ནང་ནས་མང་མོས་དང་སྤྱི་མོས་ནས་འགྲོ་དགོས་འདུག་དེ་བྱེད་ཆོག་ཆོག་ཅིག་ད་མ་རེད་དེ། ཡིན་ནའང་མང་ཚོགས་ཀྱི་མངོན་འདོད་དེ་ང་ཚོས་ངེས་པར་དུ་དེ་གང་སྒྲུབ་བྱས་བྱས་དེ་གང་སྐད་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་སོང་། དེ་བཞིན་བོད་མི་མང་སྤྱི་འཐུས་སྨན་རམས་པ་རྣམ་རྒྱལ་ཁྱུང་གསར་ལགས་སུ་ཞལ་པར་བརྒྱུད་བཅར་འདྲི་ཞུས་པར། ཁོང་ནས་གསུང་ཡག་ལ། ད་རེས་སྐབས་16པའི་སྤྱི་ཟླ་5པའི་ནང་འཚོགས་རྒྱུའི་གྲོས་ཚོགས་ཚོགས་འདུ་འཕར་མ་དེ་བཞིན་གལ་ཆེན་པོ་ཞིག་དང་ཛ་དྲག་གི་དུས་ཚོད་ཞིག་ཆགས་ཀྱི་ཡོད་དུས། ཚང་མས་དེའི་ཐོག་དགོངས་པ་བཞེས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ད་དེ་ཚོའི་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཐོག་ནས་དུས་ཚོད་དམ་འཛིན་ཆེན་པོའི་ཐོག་ནས་ཁྲིམས་གཞི་བསྐྱང་ཐུབ་པ་ཅིག་དང་ཁྲིམས་ཡིག་བསྐྱར་བཅོས་བྱེད་དགོས་ཡ་དེ་འདྲ་འདི་གས་ཁ་གསལ་པོ་བཟོ་ཐུབ་ཡ། ལྷག་པར་དུ་མི་མང་གི་སྐུ་ཚབ་འདིའི་ནང་ལ་ཡ་བགྲོ་གླེང་གནང་གི་ཡོད་པ་ཡིན་ཙང་། མི་མང་གི་མངོན་འདོད་འདི་ང་ཚོས་ཚང་མས་ཀྱི་ཧ་གོ་བའི་ཐོག་ནས་ཨ་ནི་བགྲོ་གླེང་ཅིག་དང་ཐག་གཅོད་གྲོས་ཆོད་འདི་གས་གཏན་འབེབས་ད་བབ་བརླིང་བརྟན་གསུམ་ངང་ལ་བཞག་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་འདི་བསམ་གྱི་ཡོད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ཚོགས་གཙོ་མཆོག་ནས་སྤྱི་ཟླ་5པའི་ནང་གྲོས་ཚོགས་འཕར་མ་ཞིག་འཚོགས་རྒྱུའི་གསལ་བསྒྲགས་གནང་ཡོད་པ་གཞིར་བཟུང་། རིང་མིན་སྤྱི་ཟླ་5པའི་ནང་གྲོས་ཚོགས་འཕར་མ་ཞིག་འཚོགས་གཏན་འཁེལ་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། འདེམས་ཐོན་བྱུང་བའི་སྲིད་སྐྱོང་སུ་ཞིག་ཕེབས་པ་ཡིན་ན་ཡང་། བོད་མི་མང་ཚོགས་ཀྱིས་ཁོང་ལ་བརྩི་བཀུར་དང་དང་ལེན་གྱིས་རྒྱབ་སྐྱོར་ཞུ་རྒྱུ་གལ་ཆེ་ཡིན་པ། བོད་མི་ཤེས་ལྡན་པ་དང་དོན་གཉེར་ཅན་པ་ཁག་ཅིག་གིས་དགོངས་ཚུལ་གསུངས་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནང་གནས་བཞུགས་གནང་མཁན་མདོ་སྟོད་ཆོལ་ཁའི་ཐོབ་ཁོངས་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ཀྱིས་གསུང་ཡས་བྱས་ན། དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཨ་རི་དང་རྒྱ་གར་ནང་བཞིན་གྱི་བོད་མིའི་སྤྱི་ཚོགས་ནང་། དེ་སྔའི་ཉམས་མྱོང་ལ་གཞིགས་པ་ཡིན་ན། བོད་མི་རེ་ཟུང་མ་གཏོགས། མང་ཆེ་བས་མང་ཚོགས་ནས་འདེམས་ཐོན་བྱུང་བའི་འགོ་ཁྲིད་ལ་བརྩི་བཀུར་ཞུ་བཞིན་པ་ལྟར། མ་འོངས་པར་ཡང་དེ་བཞིན་གནང་དགོས་པ་མ་ཟད། དེ་ནི་རྒྱལ་ཁབ་ཡར་རྒྱས་ཡོང་རྒྱུར་གནད་འགག་ཆེན་པོ་ཡིན་པ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། སུ་འདྲ་ཅིག་སྲིད་སྐྱོང་ལ་མང་མོས་འོས་བསྡུ་གི་ཐོག་ནས་སྤྱི་མོས་ཀྱི་ཐོག་ནས་ཨ་ནི་གཏན་འཁེལ་བ་ཡིན་ན་ཡང་། ཨ་ནི་ཁྲིམས་དང་སྒྲིག་གཞི་ཡ་རབས་བཟང་སྤྱོད་རྒྱལ་སྤྱི་གི་འགྲོ་སྟངས་གང་གི་ཆ་ནས་བསམ་བློ་བཏང་བ་ཡིན་ན་ཡང་། ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་དེ་ལས་ཨ་ནི་དགའ་ཞིང་སྤྲོ་བའི་གི་ཐོག་ནས། སོ་སོའི་འོས་འཕེན་ཡི་སྐབས་སུ་ཁོ་རང་འཕེན་ས་མི་དེ་ཡོད་ན་ཡང་། གང་འོས་འཕེན་ནས་མང་ཚོགས་ཀྱི་མོས་འདུན་བྱས་ནས་སྤྱི་ཚོགས་གཏན་འཁེལ་བ་དེ་ལས་ཨ་ནི་ཚང་མས་རྗེས་སུ་ཡི་རང་དང་གུས་བཀུར་དང་ཨ་ནི་དེ་བྱེད་དགོས་ཞེ་དྲག་གནད་འགག་ཆེན་པོ་རེད། ཡང་སྦེལ་ཀོབ་དབུས་གཙང་ཆོལ་ཁའི་ཐོབ་ཁོངས་ཡིན་པ་སློབ་དགེ་ཟུར་པ་རྒན་ཚེ་བརྟན་བཀྲ་ཤིས་ལགས་ཀྱིས་གསུང་ཡ་ལ། ང་རང་ཚོ་དེ་འདྲ་བཙན་བྱོལ་ནང་ལ་ཡོད་བསྡད་མཁན་གྱི་གཉན་འཕྲང་གི་དུས་ཚོད་འདིའི་ཐོག་ལ་ཡང་རྣམ་པ་གཉིས་ཀའི་གི་ངོས་ནས་ད་ཅིག་གི་ཞལ་འདེབས་ཞུ་གི་ཡིན། རྒྱལ་བའི་གི་བཀའ། ཨ་ནི་ང་རང་བོད་ཀྱི་རྩ་དོན་གྱི་ཕ་གིའི་ག་རེ་ཟེར་རེད། དབུ་མའི་ལམ་གཞི་བཞག་པ། ཨ་ནི་བོད་རྩ་དོན་གཞིས་བྱེས་སོ་སོའི་རྒྱལ་ཁབ་ལ་ཕར་ལོག་ཡག་གི་དེ་གི་ཐོག་ལ་ཡང་ཁོང་རྣམ་པ་གཉིས་ཀྱི་དཔེ་མི་སྲིད་ཀྱི་ད་དེ་ཡོད་རེད། བསྒྲུབ་བྱ་དང་ཕ་གིའི་དམིགས་ཡུལ་དང་ཕྱག་ལས་གནང་ཡག་གི་གནང་ཕྱོགས་ལོ་5ཡི་ནང་ལ་དེ་འདྲ་བྱས་ནས་དཔེ་དེ་ཡོད་དང་ཡོད་མེད་བཞིན་དུ་རེད། ཡང་མོན་གྷོ་མདོ་སྨད་ཆོལ་ཁ་ནས་ཡིན་པ་སྒོ་མང་གྲྭ་ཚང་གི་དགེ་འདུན་པ་བཀྲ་ཤིས་དོན་གྲུབ་ལགས་ཀྱིས་གསུང་ཡ་ལ། ཨ་ནི་བཟང་སྤྱོད་དང་མ་འགལ་བའི་ཐོག་ནས་ད་ཨ་ནི་སོ་སོ་གི་འོས་བླུག་ཡ་དེ་སོ་སོས་སུ་ལ་བླུག་ཡོད་ན་ཡ་སོ་སོས་འགན་འཁྱེར་ཡོད་ཐོག་ནས་སུ་ལ་ཨ་ནི་འོས་བླུག་ཡོད་ན་སོ་སོས་འགན་འཁྱེར་ཡོད་ཐོག་ནས་ཅིག་ཡ་ཁོང་ཚོ་དེ་འདྲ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 ་སྒང་ནས་ང་ཚོ་འཐུས་ཤོར་འགྲོ་གི་འདུག་དེ་འདྲ་དེ་འདྲ་འགྲོ་བྱས་ན་ཨ་ནི་ང་ཚོ་གི་ག་ལབ་དགོས་རེད་ད། མ་འོངས་པའི་གི་ཅིག་ག་ལབ་དགོས་སྒྲིག་འཛུགས་ཀྱི་ལས་ཀ་བྱེད་ཕྱོགས་ཡིན་ན་རེད། ད་ང་ཚོ་ བོད་བདེན་པ་ཆབ་སྲིད་ཀྱི་ཐོག་ལ་ཡིན་ན་རེད་ནི་ཕན་ཐོགས་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག། དེ་དང་ཕྱོགས་མཚུངས་མོན་གྷོ་དབུས་གཙང་ཆོལ་ཁ་ནས་ཡིན་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་བྱུང་། སོ་སོས་རྒྱབ་སྐྱོར་བྱེད་སའི་གི་སྲིད་སྤྱི་གང་རུང་ཞིག་ཡ་གིའི་འོས་ཤོག་ལ་ཕེབས་མ་ཐུབ་པ་ཡིན་པ་ཡིན་ནའི་ཕེབས་ན་ད་ཡག་ཤོས་རེད། གལ་སྲིད་མ་ཕེབས་པ་ཡིན་ནའི་གང་ལྟར་མང་མོས་ཐོག་ནས་རྒྱལ་ཁ་ཐོབ་བསྡད་པ་ཡིན་དུས་ཙམ་པ་གང་ལྟར་འདི་གི་ང་ཚོས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འཛིན་པའི་སྐབས་ལ་ཡ་ཁོ་རང་ལ་ཡ་རྒྱབ་སྐྱོར་དང་ཕྱར་གྲུ་མཉམ་འདེགས་ཞུ་ཡ་དེ་ང་ཚོ་དངོས་གནས་བོད་མི་རྩམ་ཟན་ལྷག་པར་དུ་དངོས་གནས་ག་རེ་ཟེར་དགོས་རེད་ད། དེ་ཡ་རབས་སྤྱོད་བཟང་གི་བྱེད་སྟངས་ཡག་པོ་ཞེ་པོ་ཅིག་རེད་བསམ་པ་ཅིག་དེ་དྲན་གྱི་ཡོད་ཞུ་ཡ་ཡིན། གཞན་ཡང་མོན་གྷོ་མདོ་སྟོད་ཆོལ་ཁ་ནས་ཡིན་པ་བསྟན་འཛིན་ཚེ་རིང་ལགས་ཀྱིས་གསུང་ཡས་བྱས་ན། རང་གི་ཅིག་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཡང་དག་པ་གསོལ་རས་གནང་བ་ནང་བཞིན་ཅིག་གི་དམངས་གཙོ་གི་ཐོབ་ཐང་ཙམ་མ་ཡིན་པ་དམངས་གཙོ་གི་འགན་འཁུར་འདི་འགོ་ཚུགས་སོང་ན་སྲིད་སྐྱོང་སུ་སླེབས་སོང་ན་གི་བོད་པ་མི་རེ་ངོ་རེ་གི་ཅིག་གི་ནུས་པ་མཉམ་སྤུངས་ཀྱི་ད་ལས་འགན་མང་པོ་ཅིག་ཡོད་རེད། འདི་བྱེད་ཐུབ་ན་ཨ་ནི་ཅིག་ཉག་ག་ཉོག་ཁྱོན་ནས་ཡོད་མ་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་ང་ཚོ་བསམ་བློ་འཁོར་ཐུབ་པ་བྱེད་དགོས་འདུག་ལབ་ནས། དེ་མིན་གོང་ཞུས་བོད་མི་རྣམས་ཀྱིས་གསུང་ཡས་ལ་མ་འོངས་གཏན་འཁེལ་བྱུང་བའི་སྲིད་སྐྱོང་དེས་འགོ་ཁྲིད་པའི་བཀའ་ཤག་གི་ཕྱག་ལས་གནང་ཕྱོགས་ཐད་ཐུགས་སྣང་འགན་འཁུར་གྱིས་དགའ་ཉེ་ཕྱོགས་རིས་སྤངས་ཏེ་ལྷག་བསམ་ཟོལ་མེད་ཀྱིས་སྤྱི་པའི་ལས་དོན་ཐོག་དགེ་སྐྱོན་ཡོ་བསྲང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལྟར། དམངས་གཙོའི་ལམ་སྲོལ་དང་མཐུན་པའི་སྒོ་ནས་སྒྲིག་འཛུགས་དེ་ཚགས་ཚུད་ཡར་རྒྱས་ཡོང་རྒྱུར། ཕྱོགས་ཡོངས་ནས་ཕྱར་གྲུ་མཉམ་འདེགས་གནང་གལ་ཆེ་བ་སོགས་ཀྱི་དགོངས་ཚུལ་བཏོན་གནང་གི་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་ས་མཚམས་ས་ཁུལ་ཁག་ཏུ་རྒྱ་ནག་དམར་ཤོག་གཞུང་གིས་མི་ཆོག་པའི་བཀའ་རྒྱ་15་ཟེར་བ་ཞིག་གསལ་བསྒྲགས་བྱས་པ་དང་། ད་དུང་ས་མཚམས་སུ་དམག་མིའི་གྲངས་འབོར་མང་དུ་བཏང་བ་དང་དམག་སྦྱོང་བྱས་པ། ཆེས་དེང་དུས་ཅན་གྱི་དམག་མཁོའི་ཡོ་བྱད་ཚོད་ལྟ་བྱས་པ་སོགས་བྱེད་ཀྱི་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གིས་རྒྱ་སྐྱེད་ལས་འགུལ་སྤེལ་བའི་ཐོག་ནས་དཀའ་ངལ་ཇི་སྙེད་ཅིག་བཟོ་བཞིན་པ་ལྟར། བོད་ཀྱི་གནད་དོན་ཐད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཐེ་བྱུས་ཡོང་སྲིད་པའི་དོགས་ཟོན་གྱི་ཐོག་ནས་རྒྱ་ནག་གི་ས་མཚམས་ཁུལ་གྱི་དམ་དྲག་གི་བྱ་སྤྱོད་དེ་དག་སྤེལ་བཞིན་ཡོད་པར་ངོས་འཛིན་བྱེད་བཞིན་འདུག། འདིའི་སྐོར་དཔྱད་གཏམ་གྱི་གནས་ཚུལ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། Tightening of control over Tibet is one of the primary instruments available for the Chinese Communist Party to send out this message to the world. བོད་ནང་དུ་དམ་དྲག་ཆེ་རུ་གཏོང་བ་འདི་ནི་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་སྤྱིའི་མང་ཚོགས་དང་བོད་མི་ད་ག་ནང་བཞིན་རྒྱ་མི་རང་ཉིད་ཀྱི་མི་སེར་ཚོར་ས་ཁུལ་འདིའི་ཁུལ་ལ་དཀའ་ཚེགས་ཀྱི་འཇིགས་སྣང་ཆེན་པོ་ཡོད་པ་འདི་ཛ་དྲག་འདི་འདྲ་གང་ཡང་མེད་པ་སྟོན་པའི་ཕྱིར་དམིགས་པ་ཞིག་ཡིན་པ་རྒྱ་གར་གྱི་ཕྱི་འབྲེལ་དང་རྒྱལ་སྲུང་གནད་དོན་དབྱེ་ཞིབ་པ་ཌོག་ཊར་ཧར་ཤ་པནྟ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། དེ་ཡང་འཕགས་བོད་ས་མཚམས་སུ་རྒྱ་ནག་དམར་ཤོག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ས་མཚམས་ཁུལ་དུ་བྱེད་མི་ཆོག་པའི་བཀའ་རྒྱ་15་ཟེར་བ་ཞིག་གསལ་བསྒྲགས་བྱས་ཏེ། བོད་ལྗོངས་དམག་ཁུལ་ཁང་གི་དཔུང་སྡེ་ཞིག་གི་ནང་དཔྱིད་དུས་གསར་དུ་འཛུལ་ཞུགས་བྱས་པའི་དམག་མི་4000་ལ་དམག་སྦྱོང་འགོ་འཛུགས་བྱས་ཡོད་པའི་གནས་ཚུལ་ཞིག་སྤེལ་ཡོད་པ་དང་། ཕྱི་ཟླ་4་པའི་ཚེས་6་ཉིན་བོད་རང་སྐྱོང་ལྗོངས་སྲིད་གཞུང་ཟེར་བས་བརྡ་ཁྱབ་ཅིག་བཏང་བའི་ནང་། ས་མཚམས་ཀྱི་དོ་དམ་དང་ས་མཚམས་ཁུལ་གྱི་བདེ་འཇགས་བརྟན་ལྷིང་ལ་སྲུང་སྐྱོབ་ཀྱི་མིང་ཐོག་ནས་བྱེད་མི་ཆོག་པའི་ས་མཚམས་ཉེ་འདབས་སུ་དམ་དྲག་གི་ལས་དོན་རྣམ་གྲངས་15་བྱས་པའི་ནང་། མི་རིགས་མཐུན་སྒྲིལ་ལ་གནོད་པའི་ནང་དོན་འཁོད་པའི་བརྒྱུད་ལམ་གནས་ཚུལ་འགྲེམས་སྤེལ་མི་ཆོག་པ་དང་། ས་མཚམས་ཁུལ་དུ་སྐྱོད་མཁན་མི་སྣར་ཞིབ་བཤེར་དོ་ནན་དགོས་པ་སོགས་བཀོད་འདོམས་བྱས་ཡོད་པ་རེད། They've tried to change the demography. འདི་ནི་རྒྱ་ནག་གཞུང་གིས་ས་ཁུལ་དེའི་ནང་གི་མི་འབོར་གནས་བབ་ལ་འགྱུར་བ་གཏོང་ཐབས་བྱས་པ་དང་། བོད་མི་རིགས་ཀྱི་རིག་གཞུང་གནའ་ཤུལ་ལྡན་པའི་ས་ཁུལ་གྱི་ཆགས་བབ་ལ་འགྱུར་བ་གཏོང་བ། ཁོང་ཚོ་རང་ཉིད་ཀྱི་ཆབ་སྲིད་ཀྱི་གནད་དོན་སྒྲུབ་ཐབས་བྱེད་ཀྱི་ཡོད་པ་རེད་ཅེས་ཧར་ཤ་པནྟ་ལགས་ཀྱིས་མུ་མཐུད་ཀྱིས་གསུངས་ཀྱི་འདུག། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འཕགས་བོད་ས་མཚམས་འབྲེལ་བའི་གནད་དོན་ཐོག་ལ་དམིགས་བསལ་ཉམས་ཞིབ་གནང་མཁན་གནད་དོན་དབྱེ་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། བོད་ནང་དུ་དམ་དྲག་བྱས་པ་འདི་གཙོ་བོ་ཨ་རི་དང་ཉི་ཧོང་། རྒྱ་གར། ཨོ་སི་ཀྲི་ལི་ཡ་བཅས་མཐུན་ཕྱོགས་རྒྱལ་ཁབ་འདི་དག་དང་། ལྷག་པར་དུ་ལྷོ་རྒྱ་ནག་རྒྱ་མཚོའི་སྟེང་གི་རྙོག་གླེང་ཞི་འཇམ་མེད་པ་བཅས་གང་ཅིའི་ཐོག་ནས་རྒྱ་ནག་ལ་ཨབ་སུ་མི་ཐུབ་པའི་དཀའ་ངལ་ཡོད་པའི་སྐབས། བོད་ནང་དུ་གཞི་རྒྱ་ཆེ་བའི་གྱེན་ལངས་འདི་འདྲ་ཞིག་ཡོང་བའི་ཉེན་ཁ་ལ་འཛེམ་ཟོན་བྱེད་པ་ཐབས་ཇུས་ཀྱི་བྱ་ཐབས་ཤིག་ལ་ངོས་འཛིན་གནང་གི་འདུག། བོད་ནང་དམིགས་བསལ་གྱི་དམ་དྲག་བྱེད་དགོས་རྒྱུ་མཚན་གཙོ་བོ་གཅིག་ད་ལྟ་ཧོང་ཀོང་རེད། ད་ག་ནང་བཞིན་རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བ་རེད། ཨ་ནི་འདི་ཚོའི་ནང་ལོགས་ལ་ཡ་ད་རྒྱ་ནག་གི་དེང་སང་གི་གནས་སྟངས་འདི་ཡག་པོ་མེད་ཡོད་དུས་ཙམ་པ་ལ་ཡ་གནས་སྟངས་འདི་འདྲས་ཅིག་བོད་ནང་ལོགས་ལ་ཡ་ཅིག་བྱུང་མི་སྲིད་པ་མ་རེད་བསམ་ནས་ཡ་རྒྱ་ནག་གི་འདི་ཡི་སྔོན་འགོག་གི་ཆེད་དུ་ལ་ཡ་ཨ་ནི་ད་བོད་ནང་ལོགས་ལ་ཡ་དམ་དྲག་བྱེད་དགོས་ཡ་གི་གནས་སྟངས་གཉིས་པ་དེ་ཆགས་ཀྱི་འདུག་བ། དེ་མིན་ཡང་བོད་ཀྱི་ས་མཚམས་ཁུལ་གྱི་དམག་ཤུགས་ནུས་པ་གོང་མཐོར་གཏོང་ཆེད། རྒྱ་ནག་དམར་ཤོག་གཞུང་གི་གོ་མཚོན་དང་དམག་དོན་གྱི་ཡོ་བྱད་སྔོན་ཐོན་ཁག་བོད་ནང་ཚོད་ལྟ་དང་བེད་སྤྱོད་བྱེད་བཞིན་ཡོད་འདུག། That the regional and the global landscape is turning against them. བོད་ཀྱི་ས་གནས་མང་ཚོགས་དང་འཛམ་གླིང་མང་ཚོགས་ནས་རྒྱ་ནག་ཁ་གཏད་དུ་ལངས་བཞིན་ཡོད་པའི་ཐོག་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱི་གཞུང་འཛིན་ལ་བལྟ་བའི་སྐབས་ཁྲམ་སྲིད་གཞུང་ནང་བཞིན་གྱི་མཁྲེགས་འཛིན་གྱི་སྲིད་བྱུས་ཤིག་འཛིན་གྱི་ཡོད་ཅིང་། ལྷག་པར་དུ་འགྲོ་བ་མི་ཡི་ཐོབ་ཐང་གི་གནད་དོན་ཐོག་ལ་བྷའི་ཌེན་སྲིད་གཞུང་གིས་མཁྲེགས་འཛིན་གྱི་ལངས་ཕྱོགས་ཤུགས་ཆེ་བ་འཛིན་གྱི་ཡོད་པ་བཅས་ཀྱི་འཇིགས་སྣང་ཞིག་ཡོད་མུས་རེད་ཅེས་ཧར་ཤ་པནྟ་ལགས་ཀྱིས་མུ་མཐུད་གསུངས་ཀྱི་འདུག། ཚེ་དབང་རྡོ་རྗེ་ལགས་ཀྱིས་གསུངས་ན། རྒྱ་ནག་དམར་པོའི་གཞུང་གིས་རྒྱ་གར་དང་བལ་ཡུལ་ནས་མི་སྣ་འཛུལ་ཞུགས་ལ་དོ་དམ་གྱི་བཀའ་རྒྱ་དམ་དུ་བཏང་བ་འདིས། རྒྱུན་ལྡན་གྱི་ས་མཚམས་ཁུལ་དུ་ཚོང་ལས་གཉེར་མཁན་བོད་ཕྱོགས་ཀྱི་བོད་མི་ཚོང་པ་དང་བལ་ཡུལ་དང་རྒྱ་གར་ཕྱོགས་ཀྱི་ཚོང་པ་ཁག་ལ་དཀའ་ངལ་འཕྲད་རྒྱུ་ཡིན་པ་སྐབས་འཕྲལ་མཇུག་འབྲས་ཤིག་ཏུ་སྔོན་དཔག་གནང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཤར་ཏུར་ཀི་སི་ཐན་གྱི་མི་རིགས་ཚོ་སྡུག་སྦྱོང་མྱོང་བཞིན་པ་དང་། ཁོང་ཚོའི་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་པའི་གནས་བབ་རྒྱལ་སྤྱིའི་ནང་གསལ་སྟོན་བྱེད་མཁན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཝི་གུར་གསར་འགོད་པ་གཅིག་ཐེ་བའི་ད་ལྟ་ཕྱིའི་རྒྱལ་ཁབ་འདྲ་མིན་གྱི་ནང་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་ཡུལ་མི་11་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ཁོང་ཚོ་ནི་རྫུན་གཏམ་སྤེལ་མཁན་དང་དྲག་སྤྱོད་པ། ཀུན་སྤྱོད་ངན་པའི་མི་སྣ་ཡིན་པ་བརྗོད་དེ་ཡོངས་ཁྱབ་དམའ་འབེབས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཤིན་ཅང་མི་རིགས་ཐོག་དྲག་གནོན་གདུག་རྩུབ་བྱེད་བཞིན་པའི་གནད་དོན་ཐད་རྒྱལ་སྤྱིའི་སྤྱི་ཚོགས་ནང་སྐྱོན་བརྗོད་ཆེན་པོ་བྱུང་བཞིན་པར་གདོང་ལེན་བྱེད་ཆེད། རྒྱ་ནག་གཞུང་གིས་ཤིན་ཅང་དང་འབྲེལ་བའི་གནད་དོན་ཐད་དམིགས་བསལ་གསར་འགོད་ལྷན་ཚོགས་ལན་མང་སྐོང་ཚོགས་བྱས་ཡོད་ཅིང་། ཕྱི་རྒྱལ་དུ་ཡོད་པའི་མི་12་དེ་དག་གི་ཐོག་གི་སྐྱོན་འཛུགས་ནི་ཕྱི་ཟླ་4་པའི་ཚེས་9་ཉིན་གྱི་གསར་འགོད་ལྷན་ཚོགས་སྐབས་བྱས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དེ་ནི་ཝི་གུར་སྡེ་ཚན་གྱི་གསར་འགོད་པ་གུལ་ཆེ་ར་ཧོ་ཇ་ཡིན་ཞིང་། ཤིན་ཅང་སྤྱི་བདེ་མི་སྣའི་འགན་འཛིན་ཡལ་ཁུན་ཡ་ཁུབ་ཀྱིས། གུལ་ཆེ་ར་ཧོ་ཇ་ནི་འཇིགས་སྐུལ་དྲག་སྤྱོད་པའི་ཚོགས་པའི་ནང་འཛུལ་ཞུགས་བྱས་པའི་དོགས་ཡོད་ཅན་པའི་མི་སྣ་ཡིན་པའི་ཁོངས་སུ་ཕྱི་ལོ་2017་ཕྱི་ཟླ་5་པའི་ཚེས་8་ཉིན་གཏན་འབེབས་བྱས་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དེས་ཁོང་མིང་ཐོ་ནག་པོའི་ཁོངས་སུ་བཞག་པ་གཟའ་འཁོར་སྔོན་མར་རྒྱ་ནག་གཞུང་གིས་གསལ་བསྒྲགས་བྱེད་སྐབས་མ་གཏོགས་ཤེས་རྟོགས་ཀྱང་བྱུང་མེད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་གུལ་ཆེ་ར་ཧོ་ཇའི་ཕ་མ་དང་སྤུན་མཆེད་བསྡོམས་མི་གྲངས་25་རྒྱ་ནག་གཞུང་གིས་འཛིན་བཟུང་གིས་ལོ་དུས་འདྲ་མིན་གྱི་ཐོག་ནས་བཙོན་འཇུག་བྱས་ཡོད་པ་དང་། ཁོང་གིས་ཨ་རིའི་གྲོས་ཚོགས་ནང་ཁོང་དང་ཤིན་ཅང་ནང་ཡོད་པའི་ཁོང་གི་ནང་མི་ཚོར་འཕྲད་པའི་དཀའ་སྡུག་གི་གནས་ཚུལ་ཁག་ཡོངས་གྲགས་ཀྱི་ཐོག་ནས་གསལ་བཤད་ཞུས་ཡོད་པ་རེད། གུལ་ཆེ་ར་ཧོ་ཇ་ནི་ད་ལྟའི་ཨ་མི་རི་ཀའི་མི་སེར་ཞིག་ཡིན་པ་དང་། ཁོང་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་ལོ་ངོ་20་ཙམ་ཕྱག་ལས་གནང་བཞིན་པའི་གསར་འགོད་པ་ཞིག་ཡིན་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཁོང་གི་ནང་མི་ཚོ་རྒྱུན་ལྡན་ལྟར་མི་ཚེ་སྐྱེལ་བཞིན་ཡོད་པ་དང་། གཟུགས་གཞི་བདེ་མིན་གྱི་ཐོག་ནས་འགྲིམ་འགྲུལ་བྱེད་ཐུབ་ཐབས་མེད་པ་བརྗོད་བཅུག་པའི་བརྙན་པར་ཞིག་ཕྱིར་འགྲེམས་བྱས་ཡོད་ན་ཡང་། གུལ་ཆེ་ར་ཧོ་ཇས་རྒྱ་ནག་གཞུང་གིས་བརྗོད་པ་དེ་དག་རྩ་བ་ནས་བདེན་པ་མིན་པ་དང་། དངོས་ཡོད་གནས་ཚུལ་ནི་རྒྱ་ནག་གཞུང་གིས་ཁོང་གི་ཕ་མའི་ཕྱིར་སྐྱོད་ལག་འཁྱེར་བཙན་འཕྲོག་ཟིན་པ་དང་། གཟུགས་གཞི་བདེ་མིན་སྐོར་བརྗོད་པ་དེ་ནི་ཕ་མ་གཉིས་ཐོག་དམ་དྲག་བྱེད་རྒྱུར་རྫུན་བཟོ་བྱས་པ་ཞིག་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་འདུག་རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་མི་རིགས་ས་ཡ་2་མིན་ཙམ་དོན་དུ་བཙོན་ཁང་ཡིན་པའི་ངལ་རྩོལ་བསྒྱུར་བཀོད་ཁང་འདྲ་མིན་གྱི་ནང་བཀག་ཉར་བྱེད་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་དེ་དག་ནི་སྦྱོང་བརྡར་ཁང་ཡིན་ལུགས་བརྗོད་བཞིན་ཡོད་པ་རེད། འོན་ཀྱང་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ནང་གི་གཞུང་མང་པོས་རྒྱ་ནག་གཞུང་གིས་ཤིན་ཅང་མི་རིགས་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་པ་དེ་དག་མཚམས་འཇོག་དགོས་པ་དང་། ལྷག་པར་དུ་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་འཕྲལ་དུ་མཚམས་འཇོག་དགོས་པ་དགོས་འདུན་ཤུགས་ཆེ་འདོན་བཞིན་ཡོད་པ་རེད། ཕྲུ་གུ་ཆུང་ངུ་རྣམས་རང་བཞིན་གྱིས་སེམས་བག་ཕེབས་པོ་དང་སྣང་བ་སྐྱིད་པོ་ཡོད་པའི་ལྟ་ཕྱོགས་ཤིག་ཡོད་ན་ཡང་། ཕྲུ་གུ་ཆུང་ངུ་ཚོ་ལ་ཡང་སེམས་སྡུག་ཅི་ཆེ་ཡོང་གི་ཡོད་པ་སེམས་ཁམས་ཚན་རིག་པ་ཚོས་ངོས་འཛིན་བྱེད་བཞིན་ཡོད་ཅིང་། ཕྲུ་གུ་ཚོའི་སེམས་ཁམས་མི་བདེ་བའི་རྒྱུ་རྐྱེན་གཙོ་བོ་ཞིག་ནི་ཡིད་ཞུམ་པ་ལས་བྱུང་བ་ཡོང་གི་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་འདུག་ཕྲུ་གུའི་སེམས་ཁམས་གོང་མཐོར་གཏོང་རྒྱུར་སྒོམ་སྒྲུབ་དང་བློ་སྦྱོང་ལ་སོགས་པ་བསླབས་ནས་བཅོས་ཐབས་ཐུབ་པར་ད་ཆ་ཚན་རིག་པ་མང་པོས་ཡིད་ཆེས་བྱེད་བཞིན་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། དཔྱད་ཞིབ་པ་མང་པོས་སེམས་ཁམས་ཀྱི་དཀའ་ངལ་གྱི་འབྱུང་རྐྱེན་གང་ཡིན་མིན་ད་དུང་ཡང་གསལ་པོ་ཤེས་ཀྱི་མེད་ཀྱང་། དོ་བདག་སོ་སོའི་གནས་ཡུལ་ཁོར་ཡུག་དང་རིགས་རྒྱུད། འཚར་ལོངས་བྱེད་ས་སོགས་ཀྱིས་སེམས་ཁམས་འཕྲོད་བསྟེན་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་བརྗོད་ཀྱི་ཡོད་པ་རེད། འཛམ་གླིང་ནང་སེམས་ཁམས་མི་བདེ་བའི་ནད་གཞི་ཇེ་མང་དུ་འགྲོ་བཞིན་པའི་དཀའ་ངལ་དེ་མི་རྒན་པ་ཙམ་ལ་མ་ཡིན་པར་ཕྲུ་གུའི་ནང་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་རེད་འདུག་ཉེ་ཆར་ནིའུ་ཡོག་དུས་བབ་གསར་ཤོག་གིས་གནས་ཚུལ་སྤེལ་བའི་ནང་། ཕྲུ་གུ་ལོ་ན་ཆུང་ཆུང་ཚོར་སེམས་ཁམས་མི་བདེ་བའི་ནད་གཞི་ཡོང་མི་སྲིད་པའི་བསམ་ཚུལ་དེ་ནི་བདེན་པ་མ་ཡིན་ཞིང་། ལོ་ན་6་ནས་12་བར་གྱི་ཕྲུ་གུ་2%་ནས་3་ཙམ་ལ་ཡང་སེམས་ཁམས་མི་བདེ་བའི་དཀའ་ངལ་ཡོང་གི་ཡོད་པ་ཉམས་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད་འདུག་གཞི་རྩའི་ཕྲུ་གུ་ཆུང་ཆུང་ཞིག་གི་སེམས་ཁམས་མི་བདེ་བའི་དཀའ་ངལ་རྣམས་མི་རྒན་པ་ནང་བཞིན་ཁ་གསལ་བཤད་ཐུབ་ཀྱི་མེད་ན་ཡང་། ཕ་མའི་ངོས་ནས་ཕྲུ་གུའི་ཉིན་རེའི་སྤྱོད་ལམ་ལ་སོགས་པས་ཕྲུ་གུ་དེ་ཡི་དུས་རྒྱུན་གྱི་དབྱིངས་ཡོད་སའི་རྩེད་རིགས་ལ་མི་དགའ་བའི་རྣམ་འགྱུར་སྟོན་པ་དང་། གཉིད་མང་པོ་ཁུག་པ། ཡང་ན་གཉིད་ཉུང་ཉུང་ཁུག་པ་སོགས། ཁ་ལག་དུས་རྒྱུན་ལྟར་ཟ་མ་ཐུབ་པ། གཟུགས་པོའི་ནུས་ཤུགས་ཉམས་པ་སོགས། གང་ལྟར་རྟགས་མཚན་མི་འདྲ་བ་ཞིག་མཐོང་ཚེ། ཕ་མའི་ངོས་ནས་ངེས་པར་དུ་སེམས་ནད་སྨན་པར་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་རེད་འདུག་ཡང་སེམས་ངལ་ཆེ་བའི་ནུབ་ཕྱོགས་པའི་ཡར་ཐོན་ཡུལ་ལུང་ནང་དེང་སྐབས་སྒོམ་ཉམས་ལེན་དང་ནང་པའི་ལྟ་གྲུབ་སློབ་གསོའི་ཕན་ནུས་ཆེན་པོ་ཐོན་བཞིན་ཡོད་པའི་དུས་འདིར། ཕྲུ་གུའི་སེམས་ནད་ཀྱི་དཀའ་ངལ་ལ་ཡང་དབུགས་སྦྱོང་སྒོམ་ཉམས་ལེན་བྱེད་ཐུབ་པ་ཡིན་ན་ཕན་ནུས་ཆེན་པོ་ཡོད་པ་ཞི་བདེ་ཀུན་ཁྱབ་གླིང་གི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུང་གི་འདུག་གལ་ཆེ་ཤོས་འདི་སེམས་འདི་ལྷོད་ལྷོད་དགོས་ཡ་དང་། ཨ་ནི་སེམས་འདི་ལྷོད་ལྷོད་ཡོང་ཡ་ལ་ང་རང་ཚོ་ད་ནང་པའི་ངོས་ནས། ནང་པའི་ལྟ་གྲུབ་ཀྱི་ངོས་ནས་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་དབུགས་འབྱུང་རྔུབ་འདི་གལ་ཆེ་ཤོས་དེ་རེད། Breathing Meditation ཞུ་ཡ་དེ་རེད་བ། འདི་བྱེད་ཡ་ལ་ཨ་ནི་སོ་སོ་གི་ད་ཅིག་བྱུང་ན་ནི་ཨ་ནི་སྟོན་པའི་སྐུ་བརྙན་དེ་འདྲའི་སྒོམ་ཡ་དེ་འདྲ་ཞིག་གསུང་གི་ཡོད་རེད་དེ། ང་རང་ངོས་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ཕྲུ་གུ་རང་གི་སྣང་བ་འགྲོ་ཡ་གི་ཅ་ལག་ག་རེ་ཡོད་མེད་དང་དེ་འདྲ་གི་ཐོག་ལ་སེམས་རང་བབས་སུ་བཞག་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་དེ་ལ་ཁོ་སྒྲུབ་མཆོད་ཀྱི་ཆ་དང་། འདི་དང་མཉམ་དུ་ཨ་ནི་ཕ་མའི་གི་ད་བྱམས་བརྩེ་འདི་གལ་ཆེ་ཤོས་དེ་ཡིན་ས་རེད། ད་དུང་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་སྒྲུབ་མཆོད་ཀྱི་བློ་སེམས་དེ་དུས་རྟག་ཏུ་རང་ཉིད་ཀྱི་ཕྲུ་གུ་ཚོར་གོ་རྟོགས་སྤེལ་ཐུབ་པ་ཡིན་ན་སེམས་ཁམས་ལ་ཕན་ནུས་ཆེན་པོ་ཡོད་པ་གསུང་གི་འདུག། འདི་ལ་ཕྲུ་གུ་ཆུང་ཆུང་དེ་ལ་ཡང་དགོངས་པ་གཉིས་བཞེས་ཡོད་ས་རེད། ད་བསམ་བློ་ཁྱོན་ནས་ད་ཁ་གྲག་མ་ཐུབ་པ་དང་ཡང་སོ་སོའི་གི་གནས་ཚད་བཀའ་མོལ་གནང་ཡ་གི་གནས་ཚད་ལོངས་མ་ཐུབ་མཁན་ཕྲུ་གུ་ཚོ་ལ་ཡིན་པ་ཡིན་ན་ཕ་མ་གི་ངོས་ནས་གྲོགས་པོ་གྲོགས་མོ་ཡི་ངོས་ནས་ག་དུས་ཡིན་ན་སྒྲུབ་མཆོད་ཀྱི་བསམ་བློ་དེ་ཀླད་པ་ནང་ལ་གང་མང་མང་བླུགས་ཐུབ་ན་ཏན་ཏན་ཡང་སེམས་ཁམས་ལ་ཕན་ཐོགས་ཅིག་ཡོང་ས་རེད། དེ་ཡང་ནད་ཡམས་སྔོན་འགོག་དང་སྟངས་འཛིན་བསྟི་གནས་ཁང་གི་ཉམས་ཞིབ་དང་སྙན་ཐོ་གཞིར་བཟུང་ཨ་རིའི་ནང་ཆ་མཚོན་ན་ལོ་3་ནས་17་བར་གྱི་ཕྲུ་གུ་ས་ཡ་1.9་ཙམ་ལ་སེམས་ངལ་དང་འབྲེལ་བའི་ནད་གཞི་ཡོད་པ་མངོན་གསལ་བྱས་འདུག་པ་མ་ཟད། ལོ་རེ་བཞིན་གྲངས་འབོར་དེ་མང་དུ་ཕྱིན་ཡོད་པ་བརྗོད་འདུག། ད་དུང་ཕྲུ་གུ་དེ་ཆུང་ཆུང་ཡིན་དུས་སེམས་ནད་ལ་བཅོས་ཐབས་ཡག་པོ་བྱེད་མ་ཐུབ་ཚེ། མ་འོངས་པར་ཕྲུ་གུ་དེ་ཆེན་པོ་ཆགས་དུས་སེམས་མི་བདེ་བའི་དཀའ་ངལ་དེ་མུ་མཐུད་གནས་ཀྱི་ཡོད་སྟབས། ཕ་མས་ཕྲུ་གུ་དེ་དོ་སྣང་དང་ཁོར་ཡུག་བཟང་པོ་བསྐྲུན་པ་སོགས་བྱས་པ་ཡིན་ན། སེམས་ནད་ཀྱི་དཀའ་ངལ་དེ་ཚོ་དུས་ཚོད་མཉམ་དུ་མེད་པ་ཆགས་རྒྱུའི་ཐབས་ལམ་ཡག་ཤོས་ཤིག་ཡིན་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཕྱི་ལོ་2018་ཟླ་བ་5་པའི་ཚེས་30་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོའི་ཚོགས་བཅར་བ་500་ལྷག་ལ་བཀའ་སློབ་སྩལ་གནང་མཛད་སྐབས། བོད་མི་ནང་ཁུལ་བསམ་ཚུལ་མི་འདྲ་བ་བྱུང་སྲིད་ཀྱང་ཆིག་སྒྲིལ་གྱི་ནུས་ཤུགས་ནམ་ཡང་མི་ཉམས་པ་བྱེད་དགོས་པའི་བཀའ་སློབ་ཕེབས་པའི་དུམ་བུ་ཟུར་འདོན་ཞུས་པ་དེ་གཟིགས་རོགས་གནང་། ས་ད་འདི་ཡི་འདི་འདུག་བྱས་ནས་ད་གང་ལྟར་ཏིང་ཞའོ་ཕིང་དང་ད་ཅིག་ཁ་ཐུག་ལ་སྐད་ཆ་བཤད་འབྲེལ་བ་བྱུང་ནས་དེ་ནས་ང་ཚོ་ལྟ་སྐོར་བོད་ལ་ལྟ་སྐོར་འགྲོ་ཡ་དེ། ལྟ་སྐོར་ཐེངས་མ་དང་པོ་གཉིས་པ་གསུམ་པ་བྱས་ནས་འགྲོ་ཡ་དེ་ད་འདུག་སེ་བྱུང་བ་རེད། བོད་ལ་ལྟ་སྐོར་འགྲོ་ཡ་དེ་གིས་ཕན་ཐོགས་ཞེ་པོ་བྱུང་འདུག་བ། ད་ཁྱེད་རང་ཚོ་རྗེས་སུ་དུས་ཕྱིས་བོད་ནས་ཡོང་པ་དེ་འདྲའི་ད་ཁྱེད་རང་ཚོ་ཡོད་ཀྱི་རེད། ཁྱེད་རང་ཚོ་ཤེས་ཀྱི་རེད། དེ་སྔ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡོད་རེད་ཟེར་བ་ཅིག་ད་བཙན་བྱོལ་བོད་སྐད་ཡོད་རེད་ཟེར་ཅིག་མ་གཏོགས་ག་གེ་ཤེས་མེད་པ། ཨ་ནི་ང་ཚོའི་ལྟ་སྐོར་ཚོགས་པ་ཕ་གིར་ཐེངས་མ་དང་པོ་ཕྱིན་བྱས། ཨ་ནི་ལྷག་པར་དུ་ད་ལྷ་ས་ཙམ་མ་ཡིན་པའི་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཕྱིན་བྱས་བྱས་པའི་ཁ་ཐུག་ལ་ད་ཞེ་པོ་ཅིག་གི་ང་ཚོ་གཞིས་བྱེས་ཀྱི་འབྲེལ་བ་དེ་ཅིག་མཐུད། བོད་ནང་གི་མི་ཚོས་སེམས་ཤུགས་ཞེ་པོ་ཞིག་སྐྱེས། དགའ་པོ་ཞེ་པོ་བྱས་བྱས། ད་ལྟའི་ང་ཚོ་དུས་ཚོད་ལ་ཡ་ཕལ་ཆེར་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ནུས་པ་དེ་དེ་སྔ་ཕན་ཆད་ཕལ་ཆེར་ཧ་ལམ་བར་སྐབས་ད་བས་ཡོང་མ་མྱོང་བ་ལྟ་བུར་ད། ད་འདི་སུའི་བཀའ་དྲིན་རེད་ཟེར་ན་རྒྱ་གུང་ཁྲན་བཀའ་དྲིན་རེད་ད། རྒྱ་གུང་ཁྲན་གྱིས་བོད་ཆོལ་ཁ་གསུམ་པའི་ཚང་མ་ལོག་ལ་བས་སྐྱུག་པ་ལེབ་རྡུང་བཏང་ནས་སྡུག་པོ་གཅིག་བཏང་། ཨ་ནི་ཆོས་ལུགས་དེ་ཡིན་ད་ཚང་མ་ལོག་ལ་དབྱེ་བ་མེད་པ་བྱས་སྡུག་པོ་གཅིག་བཏང་དུས་ཨ་ནི་ས་དགེ་བཀའ་རྙིང་བོན་དང་བཅས་པ་ཚང་མ་ལོག་ང་ཚོ་གཅིག་སྒྲིལ་ཆགས་ཡོང་གི་ཡོད་རེད། བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་གཅིག་སྒྲིལ་ཆགས་ཡོང་གི་ཡོད་རེད། ང་ཚོ་ཚང་མ་ངས་ལབ་ཡག་གི་ཡི་གེ་འདི་བོད་ཡིག་གཅིག་གྱུར་རེད། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་གཅིག་གྱུར་རེད། སྒྲ་གདངས་ཏོག་ཙམ་མི་འདྲ་ཡོད་རེད། ས་དེ་འདྲ་ཡིན་དུས་ག་ད་ང་ཚོ་སྐད་ཀྱི་སྒྲ་གདངས་མི་འདྲ་མི་འདྲ་ཡོད་རེད་དེ་ཡི་གེ་གཅིག་གྱུར་བྱས་ནས། དེ་སྔ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ཟིན་པ་རེད། ད་རེས་ཁ་སང་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ནས། རྒྱ་ནག་གཞུང་གིས་འཇམ་རྩུབ་ཐབས་ཤེས་སྣ་ཚོགས་བྱས་པ་རེད་དེ། བོད་པ་ཁྱོན་ནས་ད་བརླག་མ་ཁ་བ་ཞིག་བསྡད་བསྡད་ཀྱི་ཡོད་རེད། འདི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ང་། བྱས་ཙང་ང་རང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་པ་ཚང་མ་ལོག་གིས་ང་ཚོ་ཆོལ་ཁ་གསུམ་དབྱེ་བ་མེད་པ་བྱས་ཏེ་གཅིག་སྒྲིལ་བྱ་དེ་དཔེ་གལ་ཆེན་པོ་རེད། སྐབས་རེ་ང་ཚོ་ལུང་ཚན་གྱི་ཐོག་ནས་ཅིག་ཡང་འཐེན་འཁྱེར་བྱས་ནས་ང་ཚོ་ཨ་མདོ་ཡིན། ང་ཚོ་དབུས་གཙང་མི་ཡིན། ང་ཚོ་དཔེ་ཁམས་པ་ཡིན་ཟེར་རོ་བྱས་ནས་ཡང་སྐབས་རེ་དེ་འདྲ་ཡོང་གི་འདུག་ག་དེ་མི་དགོས་རེད། ཆེ་ས་ནས་བསམ་བློ་བཏང་དགོས་རེད། ཆོས་བརྒྱུད་ཆ་བཞག་ནས་ཡང་བཀའ་བརྒྱུད་ཡིན། རྙིང་མ་ཡིན། ས་སྐྱ་ཡིན་ཟེར་རོ་དེ་འདྲ་བྱས་ནས་ཡང་ཏོག་ཙམ་ཅིག་ཐག་རིང་པོ་སྡོད་ཡ་བཟོ་འདྲ་དེ་མི་དགོས་རེད་ཤག་ང་ཚོ་ཚང་མ་ལ་བཅོམ་ལྡན་འདས་གཅིག་གི་རྗེས་འབྲང་རེད། ད་ག་ནང་བཞིན་ང་ཚོ་དེ་ཆབ་སྲིད་ཀྱི་ཅིག་དཔེར་ན་ང་ཚོ་རང་བཙན་རྩོད་མཁན་ཡིན་ཟེར་རོ། ང་ཚོ་ཡིན་ན་དབུ་མའི་ལམ་ལ་རྩོད་མཁན་ཡིན་ཟེར་འདྲ་བྱས་ནས་ཡང་ཅིག་ཤོག་ཤོག་འདི་བྱ་བཟོ་རོ་དེ་འདྲས་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། རེད་བ། སོ་སོ་སོའི་བསམ་ཚུལ་དང་ལྟ་ཚུལ་མི་འདྲ་མི་འདྲ་ཡོང་གི་རེད། དེ་གནས་ཚུལ་ཁག་ཁག་རེད། དཔེར་ན་ང་ཚོ་དཔལ་ནཱ་ལེནྡྲ་ལ་ཆ་བཞག་ན་གྲུབ་མཐའ་སྨྲ་བ་བཞི་ཡོད་རེད། ཨ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེ་ནང་གསེས་ཀྱི་མི་འདྲ་མི་འདྲ་ཡོད་རེད། དེ་ཚང་མ་ལོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་གྱུར་བྱས་ནས་བསྡད་ཡོད་རེད་མ་གཏོགས་དེ་འདྲས་ཀྱི་ཤོག་ཤོག་འདི་ག་གེ་མེད་པ། མཁས་པ་མཁས་པ་མཁས་པའི་ནང་ན་མཛེས་གསུངས་པ་རེད། མཁས་པའི་ཐོག་ནས་དཔྱད་བསྡུར་བྱས་དེ་འདྲས་ཡོང་གི་རེད་མ་གཏོགས་གཞན་དེ་འདྲས་ཀྱི་འཐེན་འཁྱེར་བྱས་ཁྱོན་ནས་མེད་པ། འོ་ད་ང་རང་ཚོས་དེ་ནང་བཞིན་བྱས་ནས་ཅིག་ས་དགེ་བཀའ་རྙིང་བོན་དང་བཅས་པ་ང་ཚོ་ ཆོས་ལུགས་འཐེན་འཁྱེར་བྱེད་ཡག་དེ་གཅིག་ཨེ་ནི་ཆོལ་ཁའི་འཐེན་འཁྱེར་བྱེད་ཡག་དེ་གཉིས། ཡང་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་རུ་ཕྲན་བུ་ཕྲན་བུ་མི་མཐུན་པ་ཡོད་པ་དེ་འདྲའི་གི་ཐོག་ནས་ཡང་ང་ཚོ་འཐེན་འཁྱེར་ཤོག་ཁའི་འཐེན་འཁྱེར་བྱེད་ཡག་བཟོ་འདྲ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། ཤེས་སོང་ང་། ཚང་མ་ལོག་པས་ང་ཚོ་གཅིག་སྒྲིལ་བྱས། སོ་སོའི་བསམ་ཚུལ་མི་མཐུན་པ་ཡོང་གི་རེད། འདོད་མོས་མི་མཐུན་པ་ཡོང་གི་རེད། དེ་གནས་ཚུལ་ཁག་ཁག་རེད་འདུག་བྱས་ཨ། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།